རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་བརྙན་ཐུང་གི་བརྗོད་གཞི་དེ་མིང་ལ་དེ་འདྲའི་སླ་བསྡུས་ཤིག་མིན་ལབ་ནས་འདི་སྒང་ལ་འགྲོ་ཡ་ཡིན། ད་དེ་དེ་འདྲའི་སླ་བསྡུས་ཤིག་མིན་ལབ་དེ་བརྗོད་གཞི་ག་རེ་སྒང་ལ་འགྲོ་གི་ལབ་ན། ཨ་ནི་ད་བར་ང་ཚོ་བརྙན་ཐུང་ནང་ལོགས་ལ་ཨ་ནི་ད་ལྟ་ནུབ་ཕྱོགས་ཀྱི་ནི་སྨན་ལུགས་གཞིར་བཟུང་བྱས་པ་ཡིན་ན་ནད་རིགས། ད་ནད་རིགས་ཚང་མ་ལོ་ཨ་ནི་ད་ང་ཚོ་སྡེ་ཚན་དུ་མ་སོང་ནས་ཨ་ནི་བདུན་གྱི་ནང་ནད་རིགས་དབྱེ་བ་བདུན་གྱི་ཐོག་ནས་མར་དབྱེ་བ་ཕྱེ་བ་ནང་བཞིན་དེ་འདྲའི་འདྲ་བོ་ཅིག་ཏག་ཏག་ཅིག་ནད་རིགས་དབྱེ་བ་བདུན་ནང་མར་ཕྱེ་ཐུབ་ཡ་ཅིག་ཡོད་རེད་པས་ལབ་ན་དེ་འདྲའི་རང་ཅིག་ཡོད་མ་རེད་ལབ་དེ་སྒང་ལ་ལབ་ཀྱི་ཡོད་རེད། བྱས་ཙང་དེ་འདྲའི་སླ་བསྡུས་ཤིག་མིན་ལབ་དུས་ཨིན་སྐད་ཐོག་ནས་not so simple ལབ་དེ་དོན་དག་གཙོ་བོ་དེ་ད་དེ་སྒང་ལ་དཀའ་རྙོག་མང་པོ་ཅིག་འཕྲད་ཡོད་རེད་ལབ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་ནད་རིགས་བྱུང་བའི་གི་རྒྱུ་རྐྱེན་ཐུགས་ཀ་ནི་རྒྱུ་དང་རྐྱེན་དེ་ཐུགས་ཀ་ཧ་ཅང་ཡག་པོ་ཡོད་ན་ཡང་ཐུགས་ཀ་ཧ་ཅང་བརྟན་པོ་ཡོད་མེད་ལ་གཞིགས་ནས་ཨ་ནི་ང་ཚོ་ནད་དེ་དབྱེ་བ་ཕྱེ་བཞག་ཡོད་དུས་ཙམ་ལ་ནད་དེ་ཨ་ནི་ངོས་འཛིན་ཚད་ལྡན་ཅིག་བྱེད་ཐུབ་ཀྱི་ཡོད་རེད་ལབ་ཀྱི་དྲི་བ་ཅིག་སླེབས་འདུག་ད་དཔེ་ཆ་བཞག་པ་ཡིན་ན་སྤྱིར་བཏང་ང་ཚོ་ད་ཚོགས་སྡེ་མི་ཡི་ཚོགས་སྡེ་ནང་ལོགས་ལ་ནད་རིགས་འདྲ་མིན་སྣ་ཚོགས་པ་ཅིག་བྱུང་གི་ཡོད་རེད་ར། འདི་མི་ཡི་ཚོགས་སྡེ་ནང་ལ་ནད་རིགས་སྣ་ཚོགས་པ་བྱུང་རྒྱུ་དེ་མང་པོ་ཅིག་ན་དུས་ཨ་ནི་སྨན་ཁང་ལ་འགྲོ་གི་ཡོད་རེད། བྱས་ཙང་སྨན་ཁང་ལ་འགྲོ་ཡོང་དུས་ཨ་ནི་སྨན་ཁང་ལ་འགྲོ་མཁན་གྱི་ནད་པ་དེ་ཚོ་ཨ་ནི་ད་ནད་རྟགས་ཡོད་མཁན་དེ་འདྲའི་ནད་པ་མང་པོ་ཅིག་སྨན་ཁང་ལ་འགྲོ་དུས་ཁོ་ཚོ་ག་རེ་བྱས་འདུག་ལབ་ན་ཨ་ནི་ཞིབ་འཇུག་ཅིག་བྱས་ཀྱི་དཔེ་ཚད་འདྲ་བོ་ཅིག་ཆགས་ཡོད་རེད། དཔེ་ཚད་འདི་ལ་ཞིབ་འཇུག་བྱས་ནས་ཨ་ནི་ནད་དེ་ཚོ་ནད་རྟགས་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད། འདི་ནད་དེ་རེད་ལབ་ནས་ཐག་གཅོད་ཅིག་བྱེད་ཀྱི་ཡོད་རེད། ད་འདི་ལབ་དུས་ང་ཚོ་དེ་ལ་དཔེ་མཚོན་ཅིག་དྲངས་པ་ཡིན་ན། ཨ་ནི་ང་ཚོ་རྩ་རྒྱུས་ཆུ་ཕྲན་གྱི་ནད་འདྲ་བོ་མཚོན་པ་ཡིན་ན་དེ་རིགས་རྫས་ཉིས་འགྱུར་སོང་རྒྱུ་གི་དབང་གིས་ཨ་ནི་གང་ཟག་དེ་གི་ད་སྤྱིར་བཏང་རིགས་རྫས་ཉིས་འགྱུར་སོང་བ་སོང་ཙང་ཨ་ནི་རྩ་རྒྱུས་ཆུ་ཕྲན་ལབ་དེ་ཡོང་གི་ཡོད་རེད་ལབ་ནས་སྤྱིར་བཏང་འདུག་སེ་ནི་ནུབ་ཕྱོགས་ཚན་རིག་ཐོག་ནས་འགྲེལ་བཤད་འདུག་སེ་བརྒྱབ་ཡོད་རེད། ད་རྩ་རྒྱུས་ཆུ་ཕྲན་གྱི་ནད་དེ་ནི་རིགས་རྫས་ཉིས་འགྱུར་སོང་རྒྱུ་ཡིན་པ་གང་ཞིག་ལ་རིགས་རྫས་ཉིས་འགྱུར་སོང་རྒྱུ་གི་ཨ་ནི་གང་ཟག་ཚང་མ་ལོ་ཨ་ནི་རྩ་རྒྱུས་ཆུ་ཕྲན་གྱི་ནད་དེ་ན་གི་རེད་པས་ལབ་ན་ཡང་དེ་ག་ལབ་དགོས་རེད། བཤད་ཚུལ་དེ་གས་ཡོད་མ་རེད། ག་ཅི་ལབ་ན་སྐབས་རེ་ང་ཚོ་གང་ཟག་དེ་རིགས་རྫས་ད་ལྟ་རྩ་རྒྱུས་ཆུ་ཕྲན་གྱི་རིགས་རྫས་ད་ལྟ་ཨ་ནི་CFTR་ལབ་ཀྱི་རིགས་རྫས་འདི་ཉིས་འགྱུར་སོང་ཡོད་རེད། དེ་ལས་ཁོ་རང་ཨ་ནི་འཚར་ལོངས་བྱེད་སའི་གི་ཁོར་ཡུག་དང་ལུས་ཀྱི་ཨ་ནི་ཆགས་ལུགས་ལ་བརྟེན་ནས་སྐབས་རེ་ནད་རྟགས་དེ་གི་ནད་དེ་ད་མངོན་མ་ཐུབ་ཡ་དེ་འདྲས་ནད་དེ་ནད་རྟགས་མ་མངོན་ཡ་འགྲོ་དང་ནད་དེ་མངོན་ཐུབ་ཀྱི་ཡོད་མ་རེད། ཨ་ནི་དེའི་ནང་ལོགས་ནས་ད་ང་ཚོ་རིགས་རྫས་ཉིས་འགྱུར་སོང་རྒྱུ་ནང་ལོགས་ནས་གང་ཟག་ཁ་ཤས་ཅིག་ད་ནད་རྟགས་སྟོན་གྱི་མེད་དུས་ཨ་ནི་འདི་དེ་ག་ཆ་ནད་རྟགས་མ་སྟོན་པ་ན་ཚ་དེ་མངོན་མ་ཐུབ་དུས་ཨ་ནི་ཁོ་ཚོ་ཨ་ནི་ཚོགས་སྡེ་ནང་ལོགས་ཀྱི་སྨན་ཁང་ནང་མ་འགྲོ་དུས་ཨ་ནི་ཁོ་ཚོ་ནད་ཚིག་ད་ང་ཚོ་ནད་དེ་དེ་འདྲས་ཅིག་རེད་ལབ་ཀྱི་དཔེ་ཚད་དེ་ཚད་ཅིག་ཏག་ཏག་ཅིག་བསྡད་ཐུབ་ཀྱི་ཡོད་ལབ་ན་དེ་བསྡད་ཐུབ་མི་འདུག་བྱས་ཙང་ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན་ང་ཚོ་རྩ་རྒྱུས་ཆུ་ཕྲན་གྱི་ནད་པ་ཚང་མས་ཨ་ནི་CFTR་ད་རྩ་རྒྱུས་ཆུ་ཕྲན་ན་ཚ་ཡོད་རྒྱུ་ཚང་མ་ནང་ལོགས་ལ་ག་རེ་བྱུང་ད་ང་ཚོ་སྨན་ཁང་ལ་སླེབས་བཞག་རྒྱུ་དེ་ཚོའི་ནང་ལོགས་ལ་ཨ་ནི་རིགས་རྫས་CFTR་ལབ་དེ་རིགས་རྫས་ཉིས་འགྱུར་སོང་ཡོད་རེད། འདི་ཡོད་དུས་ཙམ་ལ་རིགས་རྫས་ཉིས་འགྱུར་སོང་བ་སོང་ཙང་ནད་དེ་སྐྱེ་གི་ཡོད་རེད་ལབ་ལབ་ཡོད་རེད། དེ་ལས་ཡིན་ན་ཡང་ཁ་ཤས་ད་ལྟ་ང་ཚོ་ཨ་ནི་CFTR་རིགས་རྫས་ཉིས་འགྱུར་སོང་རྒྱུ་ཁ་ཤས་ཅིག་ལ་ནད་དེ་མངོན་མ་ཐུབ་མཁན་དེ་འདྲས་ཡང་ཚོགས་སྡེ་ནང་ཡོད་དུས་ད་དེ་ང་ཚོ་ནད་ཀྱི་ཚད་གཞི་ག་ལབ་དགོས་རེད། ཏག་ཏག་ཅིག་བསྡད་ཀྱི་ཡོད་མེད་ཐེ་ཚོམ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ཙམ་དུ་མ་ཟད་ཨ་ནི་ཁྱི་སྨྱོན་པའི་གི་སོ་རྒྱག་པ་ཡིན་ན་ད་ལྟ་ང་ཚོ་ཁྱི་སྨྱོན་གྱི་ནད་དེ་བྱུང་གི་ཡོད་དུས་སྤྱིར་བཏང་ཁྱི་སྨྱོན་པའི་སོ་རྒྱག་པ་ལ་བརྟེན་ནས་ཁྱི་སྨྱོན་གྱི་ནད་བྱུང་ཡས་དེ་ཨ་ནི་རྒྱུ་འབྲས་ཀྱི་ཐུགས་ཀ་དཔེ་ཡག་པོ་ཡོད་རེད། དེ་ལས་བརྟན་པོ་ཡོད་རེད། དེ་ལས་ཁྱི་སྨྱོན་པའི་སོ་རྒྱག་རྒྱུ་ཚང་མ་ཨ་ནི་ག་ལབ་དགོས་རེད། ཁྱི་སྨྱོན་གྱི་ནད་དེ་ན་གི་ཡོད་མེད་དེ་ཐེ་ཚོམ་ཆགས་བསྡད་ཡོད་རེད། ག་ལབ་ན། གལ་སྲིད་ཁྱི་སྨྱོན་པའི་སོ་རྒྱག་པ་གང་ཞིག་ལ་ནད་རྟགས་མ་སྟོན་ན་སྨན་ཁང་འགྲོ་གི་མེད་དུས་ཙམ་ལ་ཨ་ནི་ཁོ་ཚོ་ནི་ད་ལྟ་ང་ཚོ་ནད་དེ་ཞིབ་འཇུག་བྱེད་ཡ་གི་དཔེ་ཚད་ནང་ཚུད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན་ང་ཚོ་ནད་དེ་ནི་འདིའི་ཁོངས་སུ་གཏོགས་རྒྱུ་དེ་འདྲས་ཅིག་རེད་ལབ་ཡ་ལ་ང་ཚོ་དཔེ་ཚད་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་ན་ལབ་ཡ་གི་ད་ང་ཚོ་དྲི་བ་ཅིག་སླེབས་ཡོད་རེད། དེ་སོང་ཙང་ཨ་ནི་ནད་རིགས་དེ་ནི་སྡེ་ཚན་དབྱེ་བ་བདུན་ནང་ཕྱེ་བཞག་ཡ་དེ་ཏག་ཏག་ཅིག་ཡོང་གི་ཡོད་རེད་ལབ་ནས་ཀྱི་དྲི་བ་ཅིག་སླེབས་འདུག་ད་དེ་ནས་ང་ཚོ་བརྗོད་གཞི་གཉིས་པ་དེ་ག་རེ་ཡིན་ལབ་ན་ད་ང་ཚོ་དཔེ་ཆ་བཞག་པ་ཡིན་ན་ད་ལྟ་དེའི་གི་ནང་ལོགས་ལ་ད་ནད་དེ་ནད་ཀྱི་རྒྱུ་རྐྱེན་དང་དེ་ཚོ་རྒྱུ་རྐྱེན་དེ་ལ་རྒྱུ་རྐྱེན་གྱི་ཐུགས་ཀ་ཡག་པོ་ཡོད་ན་ཡང་ད་ནད་དེ་བྱུང་མི་ཡོང་བྱུང་ལ་དང་། དེ་འདྲའི་གི་ཐོག་ནས་དབྱེ་བ་ཕྱེ་ཡོང་དུས་ད་ནད་ཁ་ཤས་ཅིག་ང་ཚོ་གི་ག་ལབ་དགོས་རེད། ག་འདྲ་ཡོང་གི་འདུག་ལབ་པ་ཡིན་ན། ཨ་ནི་ལོ་རྒྱུས་སྨྲ་བ་དང་སྤྱི་ཚོགས་རིག་པ་བ་དང་ཨ་ནི་མི་རིགས་མི་འདྲ་བ་བར་ལ་ཨ་ནི་སློབ་སྦྱོང་། མི་རིགས་མི་འདྲ་བའི་གི་ཁྱད་པར་གྱི་ཐོག་ལ་ད་སློབ་སྦྱོང་བྱེད་མཁན་གྱི་མཁས་པ་དེ་ཚོས་ཀྱི་ཤེས་རྟོགས་གཞིར་བཟུང་བྱས་པ་ཡིན་ན་ནད་དང་ཨ་ནི་ནད་ཀྱི་རྣམ་འགྱུར་དེ་མི་རིགས་ཁོ་རང་ནང་ལོགས་ལ་མ་འདྲ་ཡོད་པ་ཙམ་དུ་མ་ཟད་རིག་གཞུང་གི་ཡང་རྒྱུ་རྐྱེན་སྤྲད་ནས་ད་ནད་ཀྱི་རྣམ་འགྱུར་དེ་མ་འདྲ་མ་འདྲ་དེ་འདྲས་བྱུང་གི་ཡོད་པ་ཅིག་ཡོང་ དོ་སྣང་བྱུང་དུས་ཙམ་ལ་ད་ནད་ལབ་ཡ་དེ་ད་ལྟ་ང་ཚོ་ཚན་རིག་ནུབ་ཕྱོགས་སྨན་ལུགས་གཞིར་བཟུང་གི་ཐོག་ནས་ནད་དེ་ངོས་འཛིན་བྱེད་སྟངས་དེ་དཔེ་ཨ་ནི་ད་དཀའ་རྙོག་ཆེན་པོ་འཕྲད་ཡ་གི་ཁ་ལོར་ད་ནད་ལབ་ཡ་དེ་ཨ་ནི་མཚན་ཉིད་དེ་འདྲ་ཅིག་རེད་ལབ་ཡ་དེ་དཔེ་བཤད་ཚུལ་དེ་ཁག་པོ་ཅིག་ཆགས་བསྡད་ཤག་དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་དེ་ལ་ང་ཚོ་དཔེ་མཚོན་ཅིག་ཡོད་ར། དཔེ་མཚོན་དེ་ག་རེ་ཤག་ལབ་པ་ཡིན་ན་ད་ལྟ་ནད་ད་ལྟ་ཨ་ནོ་རེག་སི་ཡ་ལབ་ནས་ཨིན་སྐད་ཐོག་ནས་ཨ་ནོ་རེག་སི་ཡ་ལབ་ཡོད་རེད། ད་ལྟ་ང་ཚོ་བོད་སྐད་ཐོག་ནས་ཡི་ག་འཆུས་པའི་ནད་ལབ་འདུག་ར། ད་ཡི་ག་འཆུས་པའི་ནད་འདྲ་ཆ་བཞག་པ་ཡིན་ན་ཨ་ནི་སྤྱིར་བཏང་ནད་དེ་ག་རེ་རེད་ཤག་ལབ་པ་ཡིན་ན་ཨ་ནི་སེམས་ག་རེ་ཨ་རི་གི་ད་ང་ཚོ་ནུབ་ཕྱོགས་ཀྱི་ཨ་ནི་ཤེས་བྱ་དང་དེ་ཚོ་ཨ་ནི་ལུང་པ་ད་ལུང་པ་མང་པོ་ཅིག་ལ་ཨ་ནི་ཕྱིར་དྲན་བྱེད་ཀྱི་ཡོད་དུས་ཙམ་ལ་ཤེས་བྱ་དང་མཉམ་དུ་ཨ་ནི་ནད་ཀྱི་ནད་རྟགས་དེ་ཚོ་ཡང་ཨ་ནི་ཤེས་བྱའི་གི་བརྒྱུད་ནས་ད་ཕྱིར་དྲན་བྱས་ནས་ཕྱིར་དྲན་བྱེད་རྒྱུ་དེ་འདྲའི་ད་ལུང་པ་མང་པོ་ཤར་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཅིག་ལ་ཕྱིར་དྲན་བྱེད་འགྲོ་གི་འདུག་ར། དེ་བྱས་པའི་དབང་གིས་ཨ་ནི་ནད་རྟགས་དེ་ཚོ་ཕྱིར་དྲན་བྱས་པའི་དབང་གིས་ད་སྤྱི་ཚོགས་ཀྱི་ཤར་ཕྱོགས་ཀྱི་ལུང་པའི་ནང་ལོགས་ལ་ནད་རྟགས་དེ་ཚོ་ཁ་ཕྱོགས་རེ་ད་དེ་འདྲ་ཅིག་ཡོད་པ་ཅིག་ཧ་གོ་དུས་དེ་གིས་ཡང་ཁོང་ཚོ་ལ་གནོན་ཤུགས་འདྲ་བོ་དུ་མ་སོང་ནས་ཤུགས་རྐྱེན་སྤྲད་པའི་དབང་གིས་ནད་རིགས་དེ་སེམས་ནད་རིགས་མང་པོ་ཅིག་ཨ་རི་ད་ནུབ་ཕྱོགས་ཀྱི་ཕྱོགས་ལ་ཡོད་རྒྱུ་གི་ནད་རྟགས་མང་པོ་ཅིག་ཨ་ནི་ད་ལྟ་ཤར་ཕྱོགས་ཀྱི་ནང་ལོགས་ལ་ད་ནད་དེ་འདུག་སེ་ཁྱབ་གདལ་འགྲོ་ཡ་མང་རུ་འགྲོ་ཡ་དེ་འདྲ་ཡོང་གི་འདུག་ར། དཔེ་ཆ་བཞག་པ་ཡིན་ན་ད་ལྟ་ཡི་ག་འཆུས་པའི་ནད་འདྲ་བོ་ཅིག་མིན་ན་སྔོན་མ་ཨ་ནི་ད་ལྟ་ཧོང་ཀོང་ནང་ལོགས་ལ་ཨ་ནི་ཡི་ག་འཆུས་པའི་ནད་དེ་མི་གཅིག་གཉིས་མ་ཞིག་མི་འདུག་ཕྱི་ལོ་1990་ཙམ་ཞིག་ཐོག་ལ་ཡི་ག་འཆུས་པའི་མི་ད་ན་མཁན་མི་གཅིག་གཉིས་མ་ཞིག་མི་འདུག་ར། དེའི་སྐབས་ལ་ད་ཡི་ག་འཆུས་པའི་ནད་ཡིན་མིན་དེ་འདྲ་ཤེས་རྟོགས་ཞེ་དྲག་བྱུང་གི་མི་འདུག་ཨ་ནི་སྐབས་གཅིག་ལ་ད་དེའི་དུས་ཚོད་2007་ཙམ་ལ་ཨ་ནི་དེ་འདྲས་ཀྱི་ཁ་ལོ་རེད། སྤྱི་ཚོགས་དྲ་རྒྱ་དང་ཨ་ནི་ད་ལྟ་ང་ཚོའི་གི་ཚགས་ཤོག་དང་དེ་འདྲས་བརྒྱུད་ནས་ཨ་ནི་ད་བུ་མོ་ཁ་ལོ་རེད། ན་ཆུང་བུ་མོ་གཅིག་ཨ་ནི་ཡི་ག་འཆུས་པའི་ནད་ན་ནས་ཨ་ནི་ཁ་ལོ་དེ་འདྲའི་ཤི་རྒྱུ་གི་གནས་ཚུལ་དེ་ཁྱབ་གདལ་འགྲོ་ཡོང་དུས་ནད་དེ་ནད་རྟགས་དང་དེ་ཚོ་དཔེ་སྐད་གྲགས་ཆེན་པོ་ཆགས། དེ་རྗེས་ནས་2007་གྱི་རྗེས་ལ་ཨ་ནི་ག་རེ་ཡོང་ཤག་ལབ་པ་ཡིན་ན་ནད་ཀྱི་གྲངས་ཀ་དེ་རྦད་ཁོ་ར་ལྡབ་10་ཁོ་ར་འཕར་ནས་ཧོང་ཀོང་ཁོ་རང་ནང་ལོགས་ལ་ཨ་ནི་ད་ཡི་ག་འཆུས་པའི་ནད་དེ་ཨ་ནི་དེ་འདྲའི་ནད་ཅིག་ཡོད་པ་ཙམ་དུ་མ་ཟད་ནད་རྟགས་དེ་འདྲ་ཅིག་ཡོད་པ་ཧ་གོ་དུས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ན་ཆུང་གི་བུད་མེད་ན་ཆུང་རིགས་དེ་ཚོའི་ནང་ལོགས་ནད་དེའི་གྲངས་ཀ་ན་མཁན་གྲངས་ཀ་རྦད་ཁོ་ར་ལྡབ་10་གི་འཕར་མང་འགྲོ་ཡ་དེ་འདྲའི་ཤེས་རྟོགས་བྱུང་འདུག་བྱས་ཙང་འདིའི་ང་ཚོའི་ཁ་ལ་ལབ་ན་ད་ནད་ལབ་ཅིག་མང་པོ་ཅིག་སྤྱི་ཚོགས་དང་ཨ་ནི་ཁ་ལོ་ར་མི་རིགས་ཀྱི་བར་ཨ་ནི་ཤེས་ཡོན་བརྗེ་རེས་བྱེད་ཡ་དང་དེ་འདྲས་ཀྱི་བརྒྱུད་ནས་ཡང་ནད་ཀྱི་ནད་རྟགས་དེ་ཕར་ཚུར་འཁྱེར་འགྲོ་ཡ་དེ་འདྲས་ཡོང་གི་འདུག་སེམས་ཀྱིས་བཟོས་ནས་རོ། བྱས་ཙང་ནད་ལབ་དེ་ང་ཚོས་ཀྱི་འགྲེལ་བཤད་རྒྱག་ཐུབ་ཡ་དེ་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཤག་ཨ་ནི་དེ་རིང་བརྙན་ཐུང་འདི་ཙམ་ཡིན། ཐུགས་རྗེ་གནང་།